ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། ང་བསྟན་འཛིན་ནོར་བཟང་ཡིན། གནས་མཆོག་རྡོ་རྗེ་གདན་ལ་ཡ་དུས་འཁོར་དབང་ཆེན་ཐེངས་34པ་བཀའ་དྲིན་སྩལ་བཞིན་པ་དང་བསྟུན་ནས། འདི་ག་རླུང་འཕྲིན་ཁང་གི་དེ་རིང་གི་བློ་གསར་གཞོན་ནུའི་ལས་རིམ་འདིའི་ནང་ལ་ཡ། དུས་འཁོར་དབང་ཆེན་འདིའི་སྐབས་ལ་ཡ་སྤྱི་ཚོགས་ཞབས་ཞུ་གནང་བཞིན་པའི་གཞོན་སྐྱེས་ཁག་ཅིག་ཐུག་པ་ཡིན། ངས་བཅར་འདྲི་ཞུ་ཡུལ་གཞོན་སྐྱེས་ཁོང་རྣམ་པ། ཨ་ནི་དུས་འཁོར་དབང་ཆེན་གྱི་མང་ཇ་བཟོ་མཁན་དང་དེ་བཞིན་གྱི་ཞལ་པག་བཟོས་གནང་མཁན་རེད། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཛ་དྲག་ནང་ལ་ཡ་སྤྱི་ཚོགས་ཞབས་ཞུ་སྒྲུབ་གནང་མཁན་དང་། དེ་བཞིན་གྱི་བོད་རིགས་མཐོ་རིམ་སློབ་མའི་ཚོགས་མི། ད་ལྟ་དུས་འཁོར་དབང་ཆེན་གྱི་ཨ་ནི་ས་གནས་ཁག་ཅིག་ལ་ཡ་གཙང་བཟོའི་ལས་འགུལ་སྤེལ་མཁན་ཁོང་རྣམ་པ་ཚོ་ཆགས་ཀྱི་ཡོད། ངའི་མིང་བསྟན་འཛིན་བློ་ལྡན་ཡིན། ཨ་ནི་ང་ཀཏ་མན་ཌུ་ནས་ཡིན། ང་ཨ་ནི་དགའ་ལྡན་ཤར་རྩེ་ནས་ཡིན། ཨ་ནི་དགའ་ལྡན་ཤར་རྩེ་ཐོན་ནས་ང་རང་མིང་དེ་ཨ་ནི་བྱང་ཆུབ་མིང་བཟང་ཡིན། ངའི་མིང་ལ་ངག་དབང་ཚེ་རིང་ལབ་ཀྱི་ཡོད་ར། ཨ་ནི་ད་ལྟ་ང་རང་སློབ་ཕྲུག་ཕྲུ་གུ་ཞིག་ཡིན་ར། ཨ་ནི་མ་ཡུམ་གསོ་བྱེད་པང་ཁ་ནས་འཚར་ཞིང་མ་ཡུམ་གསོ་བྱེད་པང་ཁ་ནས་གྱེས་བཞིན་པའི་ར། འཛིན་རིམ་10པའི་སློབ་ཕྲུག་ཕྲུ་གུ་ཞིག་ཡིན་ར། ངའི་མིང་ལ་རྟ་མགྲིན་སྒྲོལ་མ་ཡིན། ཨ་ནི་ང་ད་ལྟ་བ་ན་རས་ཧིན་དུ་གཙུག་ལག་སློབ་གཉེར་ཁང་ལ་ཨ་ནི་སའི་ཁོ་ལོ་ཇི་BSc མཐོ་རིམ་དེ་ལོ་རིམ་གཉིས་པ་འགྲོ་བཞིན་པ་ཡིན། ད་ལྟ་ང་། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་དང་བླངས་ཞབས་ཞུ་གནང་མཁན་ཁོངས་ལ་ཡ། བསྟན་འཛིན་བློ་ལྡན་ལགས་དང་འདྲ་བར་ཛ་དྲག་ནང་ལ་ཡ་ཕྱག་ལས་གནང་མཁན་སྤྱི་ཚོགས་ཞབས་ཞུ་བ་གྲངས་ཀ་20ཙམ་འདུག་ཁོ་རང་ཚོ་ལ་ཡ་ད་ལྟ་ད་མི་ནད་པ་རེད། དགེ་སྦྱོང་ཁོ་རང་ཚོ་འོར་འདྲེན་བྱེད་ཡས་ཀྱི་རྐུབ་བཀྱག་བར་ལ་ཡ་འཁོར་ལོ་ཡོད་པ། ཡོ་བྱད་11ཆགས་བསྡད་ཀྱི་འདུག་ཨ་ནི་ཁོ་རང་ཚོ་ཕྱག་ལས་གནང་ཡས་ཀྱི་དུས་ཚོད་འདི་ཞོགས་ཀས་ཆུ་ཚོད་8པ་ནས་དགོང་དག་ཆུ་ཚོད་8པའི་བར་ལ་ཡ་ཕྱག་ལས་གནང་གི་འདུག་དེ་མཇུག་གུ་ལ་ཡང་ད་ཛ་དྲག་སོང་ཙང་རུ་ཁག་གཉིས་ཁོ་རང་ཚོ་བགོ་བཤའ་རྒྱག་ཤག་ད་ལྟ་ཁྱེད་རང་ཨ་མ་ལགས་ཕར་མཆོད་རྟེན་ནང་ལ་ཡ་ཁྲིད་བཞིན་པའི་གནས་སྟངས་ཆགས་བསྡད་ཀྱི་འདུག་ཨ་ནི་ཉི་མ་གཅིག་ལ་ཡ་ད་ཉི་མ་ག་ཚོད་ཡར་མར་འོར་འདྲེན་གནང་གི་ཡོད་ན་ཁྱེད་རང་གིས། ཨ་ལས་ང་རང་གིས་ང་ཚོ་ཨེ་མར་ཇེན་སི་ཚང་མ་བྱས་ནས་ང་ཚོ་གིས་ད་ཡར་མར་བྱས་ནས་ཉི་མ་གཅིག་ལ་མི་80ལྷག་ང་ཚོ་གིས་ཡར་མར་ཁྲིད་གནང་གི་རེད། ཨ་ནི་ཡིན་ནའི་ད་ང་རང་གི་ངོས་ནས་ཨ་ནི་ད་ཡར་མར་མི་10་15འདི་འདྲ་ཉི་མ་གཅིག་ལ་ཚར་དེ་འདྲ་དེ་བྱེད་ཀྱི་ཡོད། རྒན་ལགས་ཁྱེད་རང་ཚོ་ད་ལྟ་ཕྱག་དེབ་བ་བྱེད་དགོས་ཡ་དེ་ཨ་ནི་གཙོ་བོ་བསམ་བློ་ག་རེ་དྲན་ནས་བྱེད་ཀྱི་ཡོད། ད་ང་ཚོ་ཨ་ནི་དེ་བསམ་བློ་ད་ནི་ད་ང་ཚོ་དགེ་བ་བསགས་ཀྱི་རེད་བསམ་ནི་ཚོགས་འགྲོ་ལ་ལག་དེ་འགྲོ་གྱུར་ན་དགེ་བ་འགྲོ་བསགས་ཡོད་ཨ་ནི་དེ་འགྲོ་དགེ་བ་བསགས་ཀྱི་རེད་བསམ་ནི་འགྲོ་གི་ཡོད། ཁྱོད་འདི་ག་ལ་ག་རེ་གསུང་གི་ཡོད། གཅིག་པུ་གཅིག་ཡིན་ང་ཡི། སྐུ་ཞབས་འཛིན་གྲྭ་ག་ནས་ཡིན། གཅིག་པུ་གཅིག་ཡིན། འཛིན་གྲྭ་ག་ནས་རེད་སྐུ་ཞབས་འཛིན་གྲྭ། ལ། འཛིན་གྲྭ། ག་ནས་རེད། གདན་ས་སེ་ར་ནས་ཡིན། འཛིན་གྲྭ་ག་བ་རེད་ད་ལྟ། ད་དེ་ན་འཛིན་གྲྭ་དེ་སྐབས་གཉིས་པ་སླེབས་ཡོད་རེད། ད་ལྟ་ང་རང་དུས་འཁོར་དབང་ཆེན་གྱི་ཞལ་པག་བཟོ་སའི་ཨ་ནི་ཐབ་ཚང་ནང་ལ་ཡོད། ཨ་ནི་ད་ལྟའི་ཆ་ལ་ཡ་མཚན་གྱི་ཆུ་ཚོད་དང་པོ་རེད། ཨ་ནི་ངག་དབང་ཚེ་རིང་ལགས་ད་ལྟ་ཆུ་ཚོད་12ཏག་ཏག་ལ་ཡ་དེ་ཕེབས་བྱས་ཨ་ནི་ཁོ་རང་ད་ལྟ་ཞལ་པག་བཟོ་ཡ་འགོ་བཙུགས་གནང་སོང་། ངག་དབང་ཚེ་རིང་ལགས་ད་ལྟ་ཁྱེད་རང་ཆུ་ཚོད་12དེ་ཕེབས་བྱས་ཨ་ནི་ཐོག་མར་ལས་ཀ་ག་རེ་འགོ་བཙུགས་པ་ཡིན་པ་ཨ་ནི་ད་ལྟ་ག་རེ་གནང་གི་ཡོད་དེ་གསུང་རོགས་གནང་། ཐོག་མ་དེ་བག་ལེབ་བཟོ་འགོ་བཙུགས་ཡིན་ར། ཨ་ནི་ད་ལྟ་ཡིན་ནའི་ལ་ད་བག་ལེབ་བསྣར་བཞིན་པ་ཡིན། ཨ་ནི། ད་ཆུ་ཚོད་ག་ཚོད་བར་དུ་ལ་ཡ་ལས་ཀ་བྱེད་དགོས་རེད། ཨ་ནི་ད་ཁྱེད་རང་དེ་ལ་ཡ་ལས་ཀ་བྱེད་བྱེད་ཉི་མ་10འགྲོ་གི་འདུག་ཉི་མ་གཅིག་ལ་ཡ་ད་ཁྱེད་རང་ད་ལྟ་སྔ་ཏོག་རིང་ག་ཞོགས་ཀའི་ཆུ་ཚོད་12ནས་6པ་བར་ལ་ཡ་ཕྱག་ལས་གནང་དུས་ག་ལ་ཡ་ཨ་ནི་བག་ལེབ་ག་ཚོད་བཟོ་ཐུབ་ཀྱི་འདུག་སྤྱིར་བཏང་ངེད་ཀྱི་གྲངས་ཚད་དེ་ངས་ཤེས་ཐུབ་མ་རེད། ང་རང་སྤྱིར་བཏང་བག་ལེབ་སྐྲག་མཁན་མིན་དུས། སྤྱིར་བཏང་གྲངས་ཚད་དེ་ཤེས་ཐུབ་ཀྱི་རེད། ཡིན་ནའི་ལས་ང་རང་བག་ལེབ་འཛིན་མཁན་ཅིག་ཆ་བཞག་ནས་ཨ་ནི་སྤྱིར་བཏང་ཆུ་ཚོད་12ནས་ཆུ་ཚོད་6པ་བར་ལ་ད་ཕལ་ཆེར་ང་ཚོའི་གི་ཚོད་དཔག་དེ་ཐིག་མི་འདུག་ཐོག་མར་ག་འདྲས་དྲན་སོང་། ཁྱེད་རང་དེ་ལ་ཡ་ད་ཅིག་རྣམ་པ་ཚོ་སློབ་ཕྲུག་ཚོ་དེ་ལ་ཡ་ད་གད་སྙིགས་འདྲུ་ཡ་ལབ་ན་ཅིག་གི་སྤྱིར་བཏང་མི་གཞན་པ་ལྟ་ན་ཨ་ཚོགས་ར་ལ་ལབ་ཡ་དེ་ལམ་སང་བསམ་བློ་དེ་འཁོར་གི་རེད་བ། ཁྱེད་རང་སྒེར་འགྲོ་གི་ན་ད་ཅིག་གི་དེ་གཙང་བཟོ་ལས་འགུལ་འདི་ལ་ཡ་མཉམ་ཞུགས་བྱེད་ཀྱི་བསམ་བློ་དང་པོ་ག་འདྲས་འདྲ་ཞིག་སླེབས་སོང་། སྤྱིར་བཏང་བྱས་ན་ང་རང་ཚོ་ད་ལྟ་མཐོ་རིམ་སློབ་མའི་གོ་སྒྲིག་ཚོགས་ཆུང་ཆགས་བསྡད་ཡོད་རེད། ང་ཚོ་ལོ་ལྟར་ཞིག་ཚོགས་ཀྱི་ཡོད་རེད། འདི་གོ་སྒྲིག་ཚོགས་ཆུང་ད་རུང་ང་ཚོ་བ་ན་ར་སི་ཧིན་དུ་གཙུག་ལག་སློབ་གཉེར་ཁང་ཆགས་བསྡད་ཡོད་རེད། འོ་འདི་སོང་ཙང་ད་ང་རང་ཚོ་གི་ད་ལོ་འདི་ལ་དུས་འཁོར་དབང་ཆེན་འདི་དང་སྟབས་བསྟུན་ཞིག་ང་ཚོ་གི་ད་ཅིག་ཞབས་ཕྱི་ཞུ་ཐུབ་ན་འདི་ལ་ལས་ཀ་བྱེད་ཐུབ་ན་བསམ་ཡས་ཀྱི་ད་ང་ཚོ་གི་ཏིས་སྐད་ཆ་རུ་བཤད་ཞིག་ང་ཚོ་ཅིག་གོ་སྒྲིག་བྱེད་མཁན་རུ་ཤོད་ར། འདི་ཚང་མ་གྲོས་བསྡུར་རུ་བྱས་བྱས་འདི་བྱས་པ་ད་དེ་མི་མང་པོ་ཞེ་པོ་ཞིག་འཛོམས་མི་དགོས་རེད། ཁོར་ཡུག་བཙོག་པོ་ཞེ་པོ་ཆགས་ཀྱི་ཡོད་རེད། འདི་འདྲ་སོང་ཙང་ང་ཚོ་གི་ད་ཁོར་ཡུག་གཙང་སེལ་བྱས་ན་ག་འདྲ་འདུག་བསམ་བྱས་ད་འདི་ད་དཔེ་ཡག་པོ་དངོས་གནས་བར་མི་མང་ལ་ཞབས་ཕྱི་ཞུ་ཐུབ་ཡ། མི་ཚང་མ་མི་མང་པོ་ཞེ་པོ་ཞིག་འཛོམས་ཀྱི་ཡོད་རེད། འདི་འདྲ་འཛོམས་པའི་སྐབས་ལ་ཁོར་ཡུག་བཙོག་པོ་ཞེ་པོ་ཆགས་ཀྱི་རེད། ཨ་ནི་འདི་ཆགས་པའི་སྐབས་ལ་ཨ་ནི་གཙང་མ་བཟོ་མཁན་ལ་ཅིག་ད་ཚང་མ་གསུང་ཆོས་འགྲོ་ཡ་ཅིག་འདི་འདྲ་བྱས་ནས་ཞེ་པོ་ཞེ་པོ་ཡོང་གི་ཡོད་མ་རེད། འདི་སོང་ཙང་ད་ང་ནི་ཁོར་ཡུག་གཙང་སེལ་འདི་དངོས་གནས་ཡག་པོ་འདུག་བསམ་བྱས། ད་དུང་འདི་མིན་པའི་ང་ཚོ་གི་ལས་རིམ་ཁ་ཤས་ཡོད་རེད། ང་ཚོ་འདི་སྔོན་ལ་ན་བགྲོ་གླེང་ཐེངས་མ་གཉིས་ཚོགས་ཚར་རེད། ཨ་ནི་ད་མཐོ་རིམ་སློབ་མ་གཞན་པའི་ནས་ད་ནར་སིང་བྱེད་མཁན་ཡོད་ར། ང་ཚོ་སྨན་ཞབས་ཀྱི་ཕྱག་ལས་གནང་མཁན། འོ་འདི་ཚོ་ཡིན་ན་ད་ཁོ་རང་ཚོ་གི་ཕྱག་ལས་འདི་ག་སོང་ཡིན་པ་སོང་ཙང་ཨ་ནི་ཁོ་རང་ཚོ་གི་ཁོ་རང་ཚོ་ལ་ཉམས་མྱོང་ཅིག་དང་གཞན་པའི་ལ་ད་ཕན་ཐོགས་བྱ་ཡག་ཅིག་བྱ་རོགས་ར། ཞབས་ཕྱི་ཞུས་པ་ཡིན་ན། འོ་འདི་འདྲའི་གི་ལས་འགུལ་ཞིག་འདི་འདྲའི་བྱས་ནས་ང་ཚོ་རིམ་པས་སྤེལ་ཡོད་རེད་ལ། སྤྱིར་བཏང་ང་རང་ལ་ད་དམིགས་པ་ཟེར་ན་མི་འདུག་དམིགས་ཡུལ་ཟེར་ན་མི་འདུག་གསུམ་ཡོད་ར། ཆེས་ཐོག་མ་དེ་ང་རང་གི་ག་རེ་ཟེར་ན་ནི་འདི་འདྲའི་རྙིང་མ་དགོན་པ་ནང་ལོགས་ལ་ནི་བཀའ་འགྱུར་དང་ཡང་ན་བསྟན་འགྱུར་ལ་སོགས་པ་ག་རེ་ཟེར་ན་རིན་མེད་ཀྱི་ཐོག་ནས་གནང་གི་ཡོད་རེད་བ། ད་ནང་བཞིན་ང་རང་རྙིང་མ་དགོན་པ་འདི་ལ་རྡོར་གདན་ལ་ཡོད་པའི། ཨ་ནི་ང་རང་གི་དམིགས་པ་དེ་ཐེངས་མ་དང་པོ་དེ་ག་རེ་ཟེར་ན་ནི་རྡོ་རྗེ་གདན་ནས་ར་ཨ་ནི་བསྟན་འགྱུར་དེ་ཡ་ང་རང་ཚོ་སློབ་གྲྭ་ནང་ལོགས་ལ་འཁྱེར་ཐུབ་ན་ཅི་མ་རུང་སྙམ་ནས་སོ་སོ་གི་ཀུན་སློང་དྭངས་མ་ཞིག་འཁྱེར་བྱས་ར། ཨ་ནི་འདི་ལེན་ཡས་ཀྱི་ཆེད་དུ་ར་ཡོང་བ་ཡིན་ར། གཉིས་པ་དེ་ག་རེ་ཟེར་ན་ར། དུས་བཟང་པོ་དང་ཨ་ནི་གོ་སྐབས་བཟང་པོ་ཡང་ན་སྐྱབས་མགོན་རིན་པོ་ཆེའི་དགུང་གྲངས་དེ་འདྲ་མཐོ་པོ་ཅིག་རེད། ད་ག་ནང་བཞིན་གྱི་ད་ལྟའི་ཆ་ལ་ར་ཨ་ནི་དཔལ་དུས་ཀྱི་འཁོར་ལོ་འདི་ཨ་ནི་ཐེངས་34་པ་ཆགས་དུས་ར། འདི་འདྲའི་གི་སྐལ་བ་བཟང་པོ་ཐོབ་ཡས་ཀྱི་དམིགས་ཡུལ་དེ་སྐལ་བ་བཟང་པོ་ཐོབ་ཡས་ཀྱི་ད་དུས་ཚོད་ཅིག་རག་གི་མ་རེད་བསམ་གྱི་འདུག་ར། ཨ་ནི་སོ་སོའི་ཡིན་ནས་འདི་དམིགས་པ་དེ་བཟུང་བྱས་ར། དཔལ་གྱི་དུས་ཀྱི་འཁོར་ལོ་ལ་ཨ་ནི་མི་ཚོགས་སྟོང་ཕྲག་མང་པོ་ལ་ཨ་ནི་བག་ལེབ་བཟོ་ཡས་གོ་སྐབས་དེ་སོ་སོའི་བསོད་ནམས་ཅིག་རེད། ཨ་ནི་དགེ་བ་ཅིག་རེད་བསམ་གྱི་འདུག་ར། ཞོགས་ཀས་ཁྱེད་རང་ཚོ་9་དང་ཕྱེད་ཀ་ནས་ཨ་ནི་གཙང་སྦྲ་འགོ་བཙུགས་ཀྱི་འདུག་མི་མང་ཚང་མ་ཕར་གསུང་ཆོས་ཕེབས་ཚར་བའི་མཇུག་ལ་ཁྱེད་རང་ཚོ་གཙང་སྦྲ་ཉི་མ་གཅིག་ལ་ཡ་ད་འདི་གད་སྙིགས་བླུགས་སའི་སྣོད་འདི་ག་ཚོད་ཁེངས་ཀྱི་ཡོད་རེད་ད། ཨ་ནི་ཁྱེད་རང་ད་ལྟ་བར་ད་གཙང་སྦྲ་བཟོས་བྱས་ཉམས་མྱོང་ནང་ལོགས་ལ་ཡ་གད་སྙིགས་མང་ཆེ་བ་འདི་ག་རེ་དོ་སྣང་བྱུང་སོང་ད། ད་གད་སྙིགས་ག་འདྲས་ཁེངས་ཀྱི་འདུག་ལབ་པ་ཡིན་ན་ད་འདི་ང་ཚོ་སྦོག་རས་འདི་ལ་ད་ང་ཚོ་གད་སྣོད་འདི་ཚང་མ་སྟོན་གྱི་ཡོད་རེད། འདི་ཚང་མ་བྱེད་ཀྱི་ཡོད་རེད། འདི་ད་མང་པོ་ད་སློབ་ཕྲུག་སོ་སོ་འཁྱེར་སླེབས་པའི་སྐབས་ལ་ཚང་མ་གང་གང་འགྲོ་འཁྱེར་སླེབས་རེད། ད་ཚང་མ་ཁེངས་ཅིག་མཚམས་མཚམས་ཡ་ད་སོ་སོ་འདི་ཁེངས་ཅིག་ཡ་ཤོད་ཁ་འགྲོ་ཡང་བསྐྱར་མར་ལེན་དགོས་ཡ་འདི་འདྲའི་གནས་སྟངས་ཆགས་ཀྱི་འདུག་ད་གད་སྙིགས་མང་ཤོས་འགྲོ་ལབ་ན་ད་ང་ཚོ་གི་ད་སྐད་ཆ་དྲང་མོ་ཞིག་བཤད་ཡ་ན་ད་ང་ཚོ་ཁྲུས་ཁང་ཡོད་ས་ད་གཙང་སྤྱོད་ཡོད་ས་འདི་བ་ལ་དཔེ་ས་ཆ་བཙོག་པོ་ཉར་གི་འདུག་ཡ། འདི་དཔེ་བཙོག་པོ་ཉར་གི་འདུག་ཨ་ནི་དམིགས་བསལ་གྱི་ད་ང་ཚོ་བུ་མོ་འདི་ཚོ་ད་ཟླ་མཚན་བབས་དགོས་ས་འདི་སོང་ཙང་ད་ཤོག་དེ་ཚོ་ཁོ་ཚོ་ཐེབས་ཏེ་གཡུག་བཞག་ད། ད་དེ་འདྲ་ན་བུ་འདྲ་བོ་ཡིན་ན་ད་དེ་དཀའ་ངལ་འཕྲད་དེ་མཚམས་མཚམས་ད་བུ་མཉམ་དུ་འགྲོ་བའི་སྐབས་ལ་སོ་སོ་ཡིན་ན་ད་ག་ལབ་དགོས་རེད། ད་ཁྱོད་ཚོ་བསྡད་དེ་ང་འགྲོ་ང་འགྲོ་ལན་འགྲོ་ད་འདི་འདྲའི་གི་གནས་སྟངས་བྱུང་གི་འདུག་ད་འདི་འདྲའི་རུ་ཡིན་སོང་ཙང་ད་ཅི་ཏིས་དེ་ཚོ་ཏིས་མང་པོ་འགྲོ་བྱུང་གི་འདུག་ཡ། དེ་ལ་ད་ཁྲུས་ཁང་གི་ཟུར་དེ་ལ་མང་པོ་གཡུག་ཡ་འགྲོ་ཅི། ཨ་ནི་འགྱིག་ཤོག་གི་ད་འགྱིག་བྱེད་རིགས་འགྲོ་ད་འདི་འདྲའི་རིགས་ད་ཏིས་མང་པོ་རེད་ཤག་ཨ་ནི་གད་སྣོད་འགྲོ་ནས་བཏོན་པ་ཡིན་ན་ད་ཁ་ལག་ཞེ་པོ་ཞིག་གཡུག་ད་ཁ་ལག་ཁ་ལག་གད་སྣོད་ནང་ཞེ་པོ་ཞིག་བླུགས་བྱས་ད་ཨ་ནི་དཱལ་ད་དེ་ཚོ་མང་པོ་ཞེ་པོ་ཞིག་འདུག་གད་སྣོད་ནང་ཚང་མ་ལ་གཅིག་ལ་སྤུངས་འདུག་ད་དབྱེ་བ་འདི་སྐམ་པོ་རེད། འདི་ཁ་ལག་བླུགས་སར་གཅིག་མེད་པ་བྱས་ཚང་མ་མཉམ་དུ་བླུགས་བཞག་འདུག་འོ་འདི་གི་ད་ཏིས་དཀའ་ངལ་འགྲོ་རེད་ཤག་ཨ་ནི་ཞོགས་ཀས་ཞོགས་ཇ་སྐབས་ལ་ཡ་མ་ཐེངས་མ་ག་ཚོད་རྒྱུག་ཤ་སླེབས་འོ་དོ། ཚར་ 15། ཚར་གསུམ་བཞི་རྒྱུག་ར་ཁ་ཤས་མང་པོ་ཡོད། འདི་ལ་ཁ་ཤས་མང་པོ་ཡོད། ཨ་ནི་དཀའ་ངལ་ག་རེ་འཕྲད་ཀྱི་འདུག་ད། ད་དཀའ་ངལ་ཞིག་དམིགས་བསལ་མི་འདུག་གཙོ་བོ་འདི་ད་མི་མང་དྲགས་ནས་ད་འདི་པར་ལ་རྒྱུ་ཡ་ཞིག་འདུག་ད་ལྟ་དགེ་འདུན་པ་རྣམ་པ་ཚོས་ཁོ་རང་ཚོ་གོང་དུ་གསུངས་པ་ནང་བཞིན་ད་ལྟ་ང་གསོལ་ཇ་མང་ཇ་བཟོ་སའི་གི་ཐབ་ཚང་ནང་ལ་ཡ་ཡོད། ཨ་ནི་རྩ་བའི་ཆ་ནས་ད་རེས་དུས་འཁོར་དབང་ཆེན་འདིའི་ཆེད་དུ་ད་མང་ཇ་གོ་སྒྲིག་གནང་མཁན་ད་ཕྱག་སྦྲེལ་བ་གདན་ས་གསུམ་དང་དེ་བཞིན་གྱི་གྲྭ་ཚང་དྲུག་ནས་དགེ་འདུན་པ་600་ལྷག་ཆགས་བསྡད་ཀྱི་འདུག་ཨ་ནི་ཁོ་རང་ཚོ་ད་ལྟ་མང་ཇ་བཟོ་སའི་ཐབ་ཚང་འདི་ནས་ནི་ཨ་ནི་གསུང་ཆོས་ར་བ་ནང་ལ་ཡ་ཨ་ནི་མང་ཇ་འོར་འདྲེན་བྱས་ཆེད་དུ་ཁུ་ཏི་800་ལྷག་ཆགས་བསྡད་ཀྱི་འདུག་ཨ་ནི་རྣམ་པ་ཚོ་ད་ལྟ་གཟིགས་བཞིན་པ་ནང་བཞིན་གྱི་ཇ་བསྐོལ་སའི་ཧ་ཡང་ཆེ་བ་བདུན་ཆགས་བསྡད་ཀྱི་འདུག་དེ་ལ་ཡ་ཨ་ནི་ལི་ཊར་6500་བྱས་པ་དེ་འདྲས་ད་ཨེ་འདྲས་ཆགས་བསྡད་ཀྱི་འདུག་ཨ་ནི་ད་ལྟ་གོ་ཡ་ལ་ཡ་ཇ་བཟོ་ཐེངས་གཅིག་ལ་ཡ་ལི་ཊར་45000་ལྷག་ཡས་མས་དེ་འདྲ་ཅིག་ཉི་མ་གཅིག་ལ་ཆགས་བསྡད་ཀྱི་འདུག་ཨ་ནི་གསུང་ཆོས་ར་བ་འདི་ནང་ལ་ཡ་ཆོས་ཞུ་བ་200000་ཡས་མས་སོང་བསྡད་ཀྱི་ཡོད་རེད། ད་ལྟ་གཞོན་ནུ་ནང་ལོགས་ལ་ཡ་ད་ལྟ་དང་བླངས་ཀྱི་ཨ་ནི་མི་རྒན་གོག་རེད། ནད་པ་ཁོ་རང་ཚོ་འོར་འདྲེན་གནང་ཡས་ཀྱི་ལས་ཀ་བྱེད་ཀྱི་འདུག་འདི་བསམ་བློ་འདི་ག་འདྲས་སེ་འཁོར་སོང་ཁྱེད་རང་། འདི་བསམ་བློ་སྤྱིར་བཏང་བྱས་པ་ཡིན་ན་ང་རང་སྔོན་མ་སློབ་སྦྱོང་བྱེད་དུས་ཡང་BSW་ཐོག་ལ་ཕྱིན་པ། བེ་ཅི་ལར་གྱི་བྱས། འདི་བྱས་ནས་ཨ་ནི་སོ་ཤལ་སར་ཝིས་ཐོག་ལ་ཨ་ནི་ང་རང་བྱས་ལས་ཀ་བྱས་དཔེ་འདོད་པ། སྤྱི་ཚོགས་ཞབས་ཕྱིའི་ཐོག་ལ་ཨ་ནི་དཔེ་འདོད་པ་ཆེན་པོ་ཡོད་དེ་བྱས་ནས། ད་ད་ལྟ་འདྲ་བོ་ཡིན་ན་དུས་འཁོར་དབང་ཆེན་ཚོགས་བཞིན་པ་རེད། ཨ་ནི་གནས་མཆོག་རྩ་ཆེན་པོ་འདི་འདྲ་ཆགས་འདུག་ཁྱེད་རང་དུས་འཁོར་དབང་ཆེན་ཞུ་ཡ་མ་རག་པ་འདི་ལ་ཡང་ཅིག་འགྱོད་སེམས་འདི་འདྲ་གང་ཡོང་གི་མི་འདུག་འདི་འདྲའི་འགྱོད་སེམས་འདི་འདྲ་གང་མི་འདུག་ག་ཅི་ལབ་ན་ང་ཚོའི་རྒན་གོག་འདི་ཚོ་ལ་ཡར་མར་ཞབས་ཕྱི་འདི་འདྲ་ཞུས་དུས་ག་ལ་འདི་སོ་སོ་སེམས་པ་དགའ་བོ་བྱུང་གི་འདུག་འདི་ཐོག་ལ། ད་ང་ད་ཚོགས་བསགས་ཡ་དེ་རེད། ད་གཙོ་བོ་དེ་ཚོགས་བསགས་ཡ་དེ་ད་ག་རེད། ད་དེ་ལས་ལྷག་ཅིག་ཡོད་མ་རེད། ད་དེ་ད་ཞབས་ཕྱི་ཞུ་ཡ་དེ་དེ་ལས་ལྷག་ག་ཅིག་ཡོད་མ་རེད། ད་བསོད་ནམས་བསགས་ཡ་ལ་དེ་ལས་ལྷག་ག་ཅིག་ཡོད་མ་རེད། ཉམས་མྱོང་ག་རེ་འཁྱེར་ཐུབ་ཀྱི་མེད་ད། ཉམས་མྱོང་ཟེར་ད་ཅིག་ལག་མཐིལ་གྱི་ད་ག་ལ་འོ་རེད། འདི་འདྲ་ཚོགས་བསགས་དང་དམིགས་བསལ་གྱི་ཡོད་མ་རེད་ར། དེ་ཡིན་ཙང་ད་སོ་སོ་གི་ད་ན་ཚོགས་དང་བསོད་ནམས་ཡིན་ཙང་བསོད་ནམས་ཀྱི་འདྲ་བ་ཅིག་འཁྱེར་འགྲོ། སོ་སོ་དམིགས་བསལ་གྱི་རྡོག་རྡོག་འདྲ་བ་བཏོན་ཡོད་མ་ར། སོ་སོ་རྒྱུད་ལ་ཅིག་ད་ཕ་ཤེས་འདི་འདྲ་ཅིག་ཀུན་སློང་བཟང་པོ་ཀུན་སློང་བཟང་པོ་ཅིག་འཁྱེར་འགྲོ་ན་འདི་འདྲ་ཅིག་ད་བསོད་ནམས་འདྲ་བ་བསགས་འགྲོ་གི་རེད། དེ་ཡིན་ཙང་དེ་ཡིན་དུས་ང་ཚོ་བསོད་ནམས་དེ་མར་འཁྱེར་འགྲོ་ཡི་ད་ཅིག་སོ་སོ་རྒྱུད་ལ་ཅིག་ད་ཡོད་ཀྱི་བསམ་དྲན། ཁྱེད་རང་བསྟན་འགྱུར་སངས་རྒྱས་ཀྱི་ད་ལྟ་བཀའ་དང་བསྟན་འགྱུར་ནང་ལོགས་ནས་བསྟན་འགྱུར་སློབ་གྲྭ་ལ་ཡ་གདན་འདྲེན་ཞུ་གི་ལ་འདི་བསམ་བློ་འདི་ག་འདྲས་སླེབས་སོང་ཁྱེད་རང་ལ། སྤྱིར་བཏང་ནས་ང་ག་རེ་ཟེར་ན་སློབ་གྲྭའི་ནང་ལོགས་ལ་བསྡད་ཡོད་དུས་ར་དཔེ་མཛོད་ཀྱི་དོ་དམ། དཔེ་མཛོད་ཀྱི་དོ་དམ་ཟེར་ན་མི་འདུག་གང་ལྟར་སོ་སོའི་གི་དང་སུ་བླངས་ནས་ར། ཨ་ནི་དཔེ་མཛོད་ཀྱི་འགན་ཁུར་ཅིག་བཞེས་ཡོད་ར། ཨ་ནི་འདིའི་ནང་ལོགས་ནས་ད་ལྟ་སྤྱིར་བཏང་སྤྱིའི་ཆ་ནས་ང་ཚོའི་གི་མ་ཡུམ་གསོ་སྦྱོང་ནང་ལོགས་ལ་ད་དགེ་བའི་བཤེས་གཉེན་དམ་པ་རྣམས་འདི་ཨ་ནི་ག་རེ་ཟེར་ན་ད་ག་རེ་ཟེར་དགོས་རེད་ད། རྒན་ལགས་དེ་ཚོས་ཀྱི་ད་ག་རེ་ཟེར་ན་སློབ་གྲྭའི་ནང་ལ་ཤ་ཚ་དང་ཡང་གདུང་ཞེན་གྱི་ཆ་ནས་ཙང་བཀའ་འགྱུར་བསྟན་འགྱུར་བཀའ་འགྱུར་རུ་མཐོང་སོང་ར། ད་ནང་བཞིན་གྱི་དགེ་རྒན་ཁོང་ཚོ་གི་དཀའ་ལས་ལ་བརྟེན་ནས་ནི་ང་ཚོ་ལ་སློབ་གྲྭའི་ནང་ལོགས་ལ་ད་གང་ལྟར། བོད་ཡིག་ཡིན་ནའི་འདྲ། ད་ག་ནང་བཞིན་གྱི་གང་ལྟར་སློབ་སྦྱོང་གི་ཐད་ནས་གང་ལྟར་ཤེས་བྱ་མང་པོ་ཅིག་བསྐྲུན་བྱེད་དགོས་རེད། འཛུགས་སྐྲུན་བྱེད་དགོས་རེད། ཡིན་ནའི་ལས་ད་བསྟན་འགྱུར་འདི་ད་ལྟ་ད་ལྟའི་ཆ་ལ་ག་རེ་ཟེར་ན་སློབ་གྲྭའི་ནང་ལ་འདི་ཡན་གྱི་ཀུན་སློང་ཡོད་པ་ཡིན་ནའི་ལས་ནི་ད་ལྟ་འདི་ཡན་དུ་བྱུང་མི་འདུག་ཟེར་ན་ཡང་ང་ཧམ་པ་ཚ་རོ་ར། ཨ་ནི་ད་ལྟ་བཀའ་འགྱུར་འདི་མི་འདུག་ར། བསྟན་འགྱུར་འདི། ཨ་ནི་བསྟན་འགྱུར་འདི་ང་རང་ལ་འདི་འདྲའི་གོ་སྐབས་ཅིག་ང་རང་གི་དམིགས་པ་ང་རང་གི་མཐོང་བ་ཡིན་ཙང་ང་རང་ལ་འདི་འདྲའི་གོ་སྐབས་ཡག་པོ་ཅིག་རག་གི་རེད་བསམ་ནས་ནི་ང་མར་ཡོང་ནས་ཡིན་ར། སྤྱིའི་ཆ་ནས་དེ་སློབ་གྲྭ་ལ་ཞུས་པ་ཡིན་ནའི་སློབ་གྲྭའི་ནང་ལོགས་ལ་དེ་མ་འདྲ་བ་ཅིག་ཡོད་མ་རེད་མཐོང་གི་འདུག་ར། ཡིན་ནའི་ལས་སོ་སོ་གི་དགེ་བ་གསོག་ཡ་དེ་ཆུང་ཙག་ནས་དགེ་བ་གསོག་ཡ་ཡིན་དུས་སོ་སོ་ཡིན་ནའི་དེ་འདྲ་ཅིག་བྱས་པ་ཡིན་ན་སོ་སོ་དགེ་བ་སྒྲུབ་ཀྱི་རེད་བསམ་ནས་ནི་ཡོང་བ་ཡིན་ར། བསྟན་འགྱུར་འདི་པོད་མང་པོ་ཞེ་པོ་ཆགས་ཀྱི་ཡོད་རེད། ཨ་ནི་ཁྱེད་རང་འདི་ནས་ཡ་ག་འདྲས་བསྣམས་ཕེབས་ཀྱི་ཡིན་གསུང་སྐོར་དེ་ལ་ཁྱེད་རང་གསོ་སྦྱོང་སློབ་གྲྭ་ནས་སློབ་ཕྲུག་མང་པོ་ཞིག་ཁོ་རང་ཚོ་མཉམ་དུ་ཕེབས་ཀྱི་ཡིན་གསུང་སྐོར་ག་འདྲས་གསུང་སྐོར་ད་ཁྱེད་རང་ག་འདྲས་ཡ་འཆར་གཞི་ག་འདྲས་སྒྲིག་གནང་གི་ཡོད། སྤྱིར་བཏང་སློབ་གྲྭའི་ངོས་ནས་གོ་སྒྲིག་མང་པོ་ཅིག་བྱེད་དགོས་རེད་ར། སློབ་གྲྭའི་ངོས་ནས་ད་དཔལ་དུས་ཀྱི་འཁོར་ལོ་དེ་གལ་ཆེ་བོ་ཅིག་བརྩིས་ཙང་ར། སློབ་ཕྲུག་མང་པོ་ཅིག་སློབ་གྲྭའི་ངོས་ནས་བཏང་གི་ཡོད་རེད་ར། ཡིན་ནའི་སོ་སོ་ངོས་ནས་དེ་འདྲ་བག་ལེབ་སྤྲད་ག་ཡོང་ཨ་ནི་དེ་འདྲ་ཞལ་པག་གི་དེ་འདྲ་ལས་ཀ་ཅིག་བྱེད་དགོས་ཡོད་དུས་ར། འདིའི་ཐད་ནས་སོ་སོ་གི་ཀུན་སློང་ག་འདྲ་ཅིག་བསྐྱོད་ཟེར་ན་ཨ་ནི་དེ་འདྲ་བསྟན་འགྱུར་དེ་ཨ་ནི་པོད་མང་པོ་དེ་བླངས་ཨ་ནི་གཞི་ནས་ག་རེ་ཟེར་ན་ཨ་ནི་སློབ་ཕྲུག་ཚོ་ལ་ག་རེ་ཟེར་ན་སྤྱིར་བཏང་འདི་ནས་ཨོར་ཌར་བྱེད་ཡ་ལ་དཔེ་དཀའ་ལས་རེད་ར། ཨ་ནི་སྤྱིར་བཏང་གི་འགྲོ་སོང་གི་ཆ་ནས་ལ་ཕོན་ཆེ་བོ་རེད་ཤག་ར། ཨ་ནི་ང་རང་གི་ཀུན་སློང་དེ་ག་རེ་ཟེར་ན། ཁ་སང་ཁྱེད་རང་རྩིས་རྒྱག་འདུག་ག་ལ་ཡ། སྤྱིར་བཏང་ནས་ད་ང་ཡ་གི་མི་ལ་ཨ་ནི་མི་གི་སྐད་ཆ་དྲི་སྟངས་ལ་བྱས་པ་ཡིན་ན་ར། ཨ་ནི་སྟོང་ཕྲག་30་དང་40་ཡས་མས་ཅིག་ལབ་ཀྱི་འདུག་ར། དེ་ཡིན་ནའི་ལས་ཨ་ནི་སོ་སོའི་ངོས་ནས་ད་འདི་དག་སློབ་གྲྭ་ལ་སྐྱབས་འཇུག་མ་ཞུ་བ་བྱས། ཨ་ནི་སོ་སོའི་ངོས་ནས་སྤུ་གུ་རེ་རེ་ལ་ར་ཨ་ནི་འདི་འདྲ་སེ་དཔེ་དེབ་རེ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 ་ཕྱག་དཔེ་ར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 ེ་ཡར་བསྐུར་བ་ཡིན་ན་ཨ་ནི་སློབ་གྲྭའི་ནང་ལ་དཔེ་དེབ་ཚང་མ་འབྱོར་གྱི་ཡོད་པ་རྒྱུ་མཚན་ལ་བརྟེན་ནས་ར། ཨ་ནི་སོ་སོའི་གི་ག་རེ་ཟེར་ན་ཨ་ནི་འདི་འདྲ་ཅིག་ད་སློབ་གྲྭའི་ངོས་ནས་འགྲོ་སོང་ཡིན་ནའི་འདྲ་ཡང་ད་ག་ནང་བཞིན་གྱི་མི་གཞན་ལ་བརྟེན་མི་དགོས་པའི་ཐོག་ནས་ཨ་ནི་འདི་འདྲ་ཅིག་ཡོང་གི་རེད་བསམ་ནས་ཨ་ནི་ང་རང་གི་འདི་འདྲ་སེ་བསྟན་འགྱུར་ལེན་ཡག་གི་སོ་སོའི་གི་དམིགས་པ་རེད་བསམ་ཡིན་འདྲ་ཡིན། སྐུ་ཞབས་ག་ནས་རེད། ལ། གདན་ས་ག་ནས་རེད། ང་ཤར་རྩེར། ཤར་རྩེ། ཤར་རྩེར། ད་ལྟ་འཛིན་གྲྭ་ག་པར་རེད། ད་ལྟ་དེར་སླེབས་པ་དང་པོ་ཡིན་པས། ང་དང་པོ་ཡིན་ཞིང་ནས། ཉམས་མྱོང་ག་འདྲ་བྱུང་སོང་། ཉམས་མྱོང་ཡ་སྐྱིད་པོ་བྱུང་སོང་། ཇོ་ཡ་སྐྱིད་པོ་བྱུང་སོང་རེད། ཨ་ནི་ད་རེས་དུས་འཁོར་དབང་ཆེན་ཚར་ནས་མར་འགྲོ་ག་ལ་མོ་ཁྱེད་རང་ཚོ་དུས་འཁོར་དབང་ཆེན་ཞུ་ཡ་རག་གི་ཡོད་མ་རེད། ཨ་ནི་སེམས་ལ་ཚོར་སྣང་ག་འདྲ་འདུག་ཞེ་དྲག་ཙམ་མི་འདུག་མ་གཞི། ཆུ་འཚོ་བ་དེ་གཅིག་པའི་ཆོས་ཟེར་ར་དེར་དེ་རེད་མ་གཞི། ང་ཚོ་ལག་མཐིལ་རྒྱུ་བ་དང་དཀའ་ངལ་མང་པོ་འཕྲད་ཡོད་དོ། མི་དེ་ཚོ་ཁྱེར་བ་དང་ཅི་གསུམ་པ་ཡོད་རོ། མ་གཞི་ང་ཚོ་གཅིག་པོ་ཆོས་ཟེར་ཡ་རེད་དེ། འོང་ཅི་ནས་རྒྱུ་ཡོད། ད་ག་རང་ཡིན། མཐའ་མ་དེ་ལ་ཡ་རྟ་མགྲིན་ལགས་ངས་དེ་བཀའ་འདྲི་ཞུ་གི་ད། དུས་འཁོར་དབང་ཆེན་ད་ཉི་མ་གཅིག་གཉིས་མ་ཞིག་ཡོད་མ་རེད། ཁྱེད་རང་ཚོ་ཚང་མ་ད་རྩ་བའི་ཁྱེད་རང་དྲི་བ་ཞུ་གི་ཡིན་པ་ཡིན་ན་ད་ཁྱེད་རང་ཡང་རོགས་པ་མང་པོ་ཡོད་དུས་ཁོང་ཚོས་ག་རེ་གསུངས་གནང་གི་འདུག་རྩ་བའི་དེ་དུས་འཁོར་དབང་ཆེན་དེ་རྩ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད། དེ་ཡང་གནས་མཆོག་རྡོ་རྗེ་གདན་ལ་ཁྱེད་རང་ཚོ་ཡང་དུས་འཁོར་དབང་ཆེན་ཞུ་ཡས་ད་གཙང་སྦྲ་སྤྱི་ཚོགས་ཞབས་ཕྱི་ཞུས་བྱས་དུས་འཁོར་དབང་ཆེན་དངོས་གཞི་དེ་ཞུ་ཡས་རག་གི་ཡོད་མ་རེད། ད་ཕར་སློབ་གྲྭ་ལ་ཡ་ཕེབས་རིང་ག་ལ་མོ་དེ་ལ་སེམས་ལ་ཡ་འགྱོད་སེམས་དེ་འདྲ་གང་ཡང་མི་འདུག་ད་ཨོ་ད་ང་ཅིག་སྐྱབས་མགོན་རིན་པོ་ཆེ་དྲུང་ནས་ད་དུས་འཁོར་དབང་ཆེན་རྩ་ཆེན་པོ་དེ་འདྲས་ཅིག་ཞུ་ཡས་ཀྱི་གོ་སྐབས་བྱུང་མ་སོང་བསམ་པའི་གི་སེམས་ལ་ཡ་བློ་འགྱོད་དང་ཁྱེད་རང་སྒེར་ལ་ཡ་བསམ་བློ་ག་རེ་འཁོར་ཡོང་གི་འདུག་ཁོང་ཚོ་གྲོགས་པོ་གྲོགས་མོ་ཁོ་རང་ཚོ་གཞན་པ་ག་རེ་གསུང་གི་འདུག་ ང་རང་ད་སྒེར་ངོས་ནས་ཞུས་པ་ན་ང་འགྱོད་པ་ཅིག་སྐྱེ་གི་མི་འདུག་འདི་ག་རེ་བྱེད་ལབ་ན་ང་རང་གི་འདི་འདྲའི་གནས་རྩ་ཆེན་པོ་ཞིག་ལ་ཨ་ནི་མི་མང་པོ་འདི་འདྲ་ཞིག་འཛོམས་པ་རེད། འདི་འདྲ་ལ་ང་རང་གི་མི་དེ་ཚོ་ཞབས་ཕྱི་ཞུས་ཤིང་ང་རང་གི་ཁོར་ཡུག་གཙང་མ་ཟེར་ང་ཚོ་ཁོར་ཡུག་བཟོ་ཉར་བའི་སྐབས་ལ་ཨ་ཙི་མི་ག་རེ་ཡིན་ན་སོ་སོ་ཚོར་སྣང་ཞིག་སྐྱེ་གི་ད། འདི་མེད་པ་ཅིག་ཁོར་ཡུག་གཙང་མ་དེ་ཆགས་འདི་འདྲ་གི་བྱེད་ཐུབ་ང་རང་ཞབས་ཕྱི་ཞུ་ཐུབ་ང་འགྱོད་པ་ཅིག་མི་འདུག་ཨ་ནི་ངའི་རོགས་པ་དེ་ཚོ་ནས་འགྱོད་པ་ཅིག་ཡོད་མ་རེད་བསམ་གི་འདུག་ཁོ་རང་ཚོ་གི་འདི་འདྲ་གི་ཞབས་ཕྱི་ཞུ་ཡ་རེད། དུས་ཚོད་ཁྱད་པར་ཅན་འདི་འདྲ་ཞིག་ལ་ལས་ཀ་ཞིག་རེད། ང་ཚོ་འདི་ད་ག་སེ་ནམ་རྒྱུན་འདི་འདྲ་མ་རེད། འོ་འདི་འདྲ་སོང་ཙང་འགྱོད་པ་ཅིག་ཡོད་མ་རེད་བསམ་གི་འདུག་ང་རང་ན་འགྱོད་པ་ཅིག་མི་འདུག་ད་ལྟ་དབང་ཞུ་ཡ་མ་རག་ང་ཚོ་ད་བགྲོ་གླེང་དང་འདི་འདྲའི་རྐྱེན་པས་ད་དབང་འདི་ཅིག་ཞུ་ཡ་རག་མ་སོང་། ང་རང་རོགས་ཆ་མཚོན་ན་ང་རང་གི་རོགས་པ་འདི་ཚོ་ད་འགན་འཁུར་མཁན་གཙོ་བོ་འདི་ཚོ་ད་ཕར་རྒྱུག་ཚུར་རྒྱུག་བྱེད་དགོས་རེད། འདི་གི་དབང་ཞུ་ཡ་ཅིག་རག་ཡོད་མ་རེད། ད་ཁོ་ཚོ་ཡིན་ན་ཁོ་ཚོ་ལ་འགྱོད་པ་ཅིག་ཡོད་མ་རེད། ད་ག་རེ་བྱས་ལ་འདི་འདྲའི་གི་སོ་སོ་གི་ལས་འགུལ་ཡག་པོ་ཞིག་སྤེལ་ཡ་རག་ཡོད་རེད། དུས་ཚོད་ཁྱད་པར་ཅན་དེ་ལ་མི་ལ་གོ་རྟོགས་བགྲོ་གླེང་འགྲོ་ཡིན་ན་ད་ང་ཚོ་གོ་རྟོགས་སྤེལ་ཡ་དང་མི་ལ་ད་སེམས་ཤུགས་སྤར་ཡ་དང་འདི་འདྲ་ར་འདི་འདྲའི་ཚགས་ཚུད་པོ་ཞུ་འགྲོ་སྲིད་ཡ། འདི་འདྲའི་ཨ་ནི་འགྱོད་པ་ཅིག་ཡོད་མ་རེད་བསམ་གི་འདུག་ང་རང་ནི་འགྱོད་པ་ཅིག་མེད། ཨ་ནི་ཁོར་ཡུག་གཙང་སེལ་བྱས་ཏེ་དུས་ཚོད་ཚང་མ་ཐོག་ནས་ང་རང་རེ་བས་ན་ད་ལྟ་དངོས་གནས་ང་རང་ད་དུས་འགོ་ཅག་ད་རྫོགས་འགྲོ་གི་ར། ཡིན་ན་ང་རང་ད་དེ་རིང་མ་གཏོགས་ད་དེ་རིང་ཕལ་ཆེར་ཉིན་གུང་རྒྱབ་ང་སོང་ད་གསུང་ཆོས་ཞུ་ཡ་དབང་ཞུ་ག་དེ་འགྲོ་ཡ་རག་གི་འདུག་ཡ། འདི་མ་གཏོགས་ད་ལྟ་བར་ཅིག་འགྲོ་ཡ་རག་མ་སོང་། ཡིན་ན་ང་འགྱོད་པ་ཅིག་མེད། ང་རང་གི་དཔེ་ང་རང་གི་ལས་ཀ་བྱས་ཏེ་ལྷག་བསམ་རྣམ་དག་ངང་ནས་བྱས་ཡིན། འདི་གི་ད་ཡིན་གཅིག་མ་གཉིས་ངས་དབང་ཞུས་ལ་ནི་ཡིན་གཅིག་མ་གཉིས་ངས་ཆོས་བྱེད་འདི་འདྲ་གི་བྱེད་དགོས་བསམ་གི་མི་འདུག་ཡ། ང་རང་གི་སོ་སོ་གི་ལས་ཀ་ག་རེ་བྱེད་པ་ལྷག་བསམ་རྣམ་དག་ང་རང་གི་སྤྱི་ཚོགས་ཞབས་ཕྱི་ཞུ་ཡ་དེ་ང་ལྷག་བསམ་རྣམ་དག་ངང་ནས་བྱས་ཡིན། འདི་གི་ང་དངོས་གནས་ད་ག་རང་ང་འདོད་པ་ཚིམ་གི་འདུག་ང་། ད་རེས་དུས་འཁོར་དབང་ཆེན་འདི་ནང་ཁྱེད་རང་ལས་ཀ་མང་ཆེ་བ་དེ་ཨ་ནི་ཐབ་ཚང་ནང་ལ་ཡ་བྱས་ཡོད་དུས་ཐབ་ཚང་འདི་ནང་ལོགས་ལ་ཡ་ཨ་ནི་གཙོ་བོ་བསླབ་བྱ་ག་རེ་འཁྱེར་འགྲོ་གི་ཡོད་མེད་ཕྱི་ལོགས་ལ་ཡ། ཕྱི་ལོགས་ལ་བསླབ་བྱ་ག་རེ་འཁྱེར་ནས་སོ་སོའི་གི་ད་མི་ཚེ་ནང་ལོགས་ལ་མི་གཞན་ལ་བསྟུན་ཤེས་པ་དང་ཡང་ན་མི་གཞན་དང་མཉམ་དུ་ལ་མཉམ་རུབ་ཀྱི་ལས་ཀ་བྱེད་ན་ག་འདྲ་ཞིག་བྱེད་དགོས་མེད། ད་ག་ནང་བཞིན་གྱི་ཨ་ནི་སོ་སོའི་ངོས་ནས་སྐྱབས་མགོན་རིན་པོ་ཆེ་གི་ག་རེ་ཟེར་ན་བཀའ་དགོངས་དེ་བརྙན་ཕབ་འདིའི་བརྒྱུད་ནས་སོ་སོའི་གི་ག་རེ་ཟེར་ན་ད་མྱོང་བ་བྱེད་དགོས་དུས་སྙན་ལ་ཐོས་པ་བྱེད་དགོས་དུས་ཨ་ནི་ག་རེ་ཟེར་ན་སོ་སོའི་ངོས་ནས་བཀའ་དགོངས་འདི་ལས་མ་འགལ་བ་ཅིག་དང་སོ་སོའི་ངོས་ནས་སྐྱབས་མགོན་རིན་པོ་ཆེ་ག་དུས་ནང་གལ་ཆེ་བོ་དེ་ག་རེ་ཟེར་ན་བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེ་ཡས་དེ་གལ་ཆེ་བོ་ཡིན་པ་ཞིག་གསུངས་སོང་ར། ད་ག་ནང་བཞིན་གྱི་ཇ་འགྲེམས་མཁན་ཡིན་ནའི་འདྲ་ཞལ་པགས་འགྲེམས་མཁན་ཡིན་ནའི་འདྲ་འདི་ཚོ་ལ་ག་རེ་ཟེར་ན་ཁྱོད་ཚོ་གཙོ་བོ་སྡོད་ཨ་གསུངས་སོང་བ། འོ་འདི་གི་ངས་ག་རེ་ཟེར་ན་སེམས་ནང་ལ་ག་རེ་ཀུན་སློང་འཁྱེར་སོང་བྱང་ཆུབ་སེམས་དཔའ་དེ་སེམས་ལ་སྒོམ་ཡས་དེ་གལ་ཆེ་བོ་ཡིན་པ་དེ་གལ་ཆེ་བོ་ཚོ་དང་ནི་སོ་སོའི་ངོས་ནས་ག་རེ་ཟེར་ན་ད་འདི་འདི་ནས་བཟུང་ནས་ཡག་གི་མི་གཞན་ལ་ཕན་པའི་ལས་ཅིག་མ་བྱས་ན་གཞན་ལ་གནོད་པའི་ལས་ཅིག་མི་བྱེད་བསམ་པའི་གི་ཀུན་སློང་འདི་འཁྱེར་བྱས་ར་ནི་སོ་སོའི་ངོས་ནས་སྤྱི་ཚོགས་ངོས་ནས་ད་ལག་བསྟར་དངོས་ནས་དངོས་སུ་བྱེད་རྒྱུའི་གི་ཀུན་སློང་ཅིག་འཁྱེར་ཡ། ད་ག་ནང་བཞིན་གི་ཨ་ནི་རྒྱ་གར་གནས་མཆོག་རྡོ་རྗེ་གདན་ནས་ར་ཨ་ནི་སོ་སོའི་གི་དམིགས་ཡུལ་དང་པོ་དེ་འགྲུབ་པ་བྱས་ནས་འགྲོ་ཡ་ཡིན་བསམ་གི་ཡོད་དེ་ཡིན། དུས་འཁོར་དབང་ཆེན་ཐེངས་34པ་མཛད་ཡུལ་གནས་མཆོག་རྡོ་རྗེ་གདན་ནས་ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་པར་པ་བསོད་ནམས་དབང་འདུས་ལགས་དང་བསྟན་འཛིན་འཕྲིན་ལས་མཉམ་དུ་ང་བསྟན་འཛིན་ནོར་བཟང་ཡིན།